རྫོགས་བུ་ས་རེད་ནི། ཝེ། ཝེ། ཀོ་སི། ཝེ། ཡ། སྤུ་གུ་རེད་ནི། ཝེ། འདི་ན་ཕེབས་དགོས་ད། སྤུ་གུ་རེད་ད་དེ། ཆུང་ཆུང་མ་རེད་ད་ཡ། ཀོ། ཡ། ཅི་ཡོད་ས་མ་རེད། བཀྲ་ཤིས་བདེ་ལེགས། ད་ཁྱི་པོ་ད་ཁ་ཐམས་ཅད་གྲག་ཐུབ་ཀྱི་མི་འདུག་དྲང་མོ་དྲང་རྐྱང་རེད་ཤག་ཡང་འདི་ནས་ཡར་ཅིག་འགྲོ་ཡང་། ཧའི། ཁྱེད་རྣམ་པ་ཚོས་ཐད་གཏོང་དེ་བརྒྱུད་སྐུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ད། ཝེ། ཝེ། མི་དེ་ཡོད་པས། མི་ཡོད་པས། ཨོ། མི་དེ་ཡོད་པས། ཨོ་ཙིག་ད། ཆ་ཆ་དེ་ང་། ཁ་གྲག་ཐུབ་ས་མི་འདུག་ཆ་ད་ཆུ། དེ་ན་འདི་ག་རེ་ཟེར་དགོས་རེད། ད་ཆུ། ཁ་གྲག་ནས། ཁ་གྲག་ནས། ཨ་ཆུ་ཆབ། གང་ཟེར་འདི། ཁྱེད་ཚང་ཁྱིམ་མི་ཚང་མ་ཡོད་རེད་བ། ཁྱིམ་མི་ཚང་མ་ཡོད་རེད། ཡོད་རེད། ཡོད་རེད། ཨོ་ལགས་སོ་ལགས་སོ། དེ་ཟོག་ཡོད་མ་རེད་ལེ། ཟོག་ཡོད། ཟོག་ཡོད་མ། སེམས་ཅན། སེམས་ཅན་མེད། སེམས་ཅན་མེད། ཡ་ཡ། དེ་ང་ནང་ལོགས་ཅིག་ཕྱིན་ན་འགྲིག་རེད་བ། དེ་ནང་ལ་ཡ་སོང་ན་འགྲིག་རེད་བ། སྐད་ཆ་དྲིས་ན། སྐད་ཆ་ད་དྲིས་བྱ་ཡ། ང་ལ་དྲིས་བྱ། སྐད་ཆ་དྲིས་ན་ཨེ། ད་དྲིས་བྱ། ནང་ཅིག་ལྟ་སང་དེ་ག་འདྲ་ཡོང་ནས། ད་བདེ་པོ་སྒང་ནས། ཇ་ཁང་ཡང་ཕུ་ན་ལ། ནང་ཅི་ཅི། ད་སྐད་ཆ་ང་ལ་འདྲི་བྱ་ཅི་ནང་ལ་ཅི་ཅི་ད་འོ་ད། སྐད་ཆ་འོ་ཁྱི་ལ་འདྲི་དགོས་རོ། ཡ་ད་དྲི། ཁྱོད་ག་ན་རེད། ང་ཆབ་དེ། ཆ་འགན་ས་ཡོད་དེ་མེ་འདི་ན་འདྲི་དགོས་རོ། ད་མི་དགོས་གི། ཡ་མི་དགོས་གི་ཟེར། དེ་ལྷ་ཁང་ཆེན་པོ་འདུག་བ། ལྷ་ཁང་ལ་ཅི་སྤྲོ་འདྲི་ཡ། དྲང་པོ་འདུག་བ་དྲང་པོ། དྲང་པོ་འདུག་ཟེར་ན་ཆི་ཟེར་ན། ཨ་ཆག་གི་ཆུ་ཨ་ཆག་གི། ཆ་མི་ཆག་གི། མི་ཆག་གི། ང་ཆག་གི། ཁྱོད་ཆག་ན་ང་ཆི་དགོས་རེད། ཁྱོད་ང་འདི་ནང་ལོགས་དེ་མེ་འདི་ན་འགྲིག་གི་རེད་བ། མེ་འདི་བསྡད་འགྲིག་གི་རེད། ཁྱོད་ཀུན་གི་ཐད་ཀྱི་རེད་ས་ཕ་ཡུལ། ཕ་ཡུལ་དེ་མི་གི་དོ་བ་ནི་རེད། འདི་ནི་མ་ཡོང་རེད། ང་ཚོ་རྩེད་མོ་ལབ་མཁན་ང་ཚོ་སྐད་ཆ་འདྲ་ཐད་གཏོང་བྱས་ནས་བཅར་འདྲི་བྱེད་འགྲོ་མཁན་དེ་འདྲ་ཡིན། སྐད་ཆ་ར། ཁྱེད་ཚོ་ཡང་སྟབས་བདེ་པོ་ཡོད་ན་ཡང་ང་ཚོ་གི་ནང་ལོགས་ནས་རྒྱུས་ལོན་བྱས་ཁྱེད་ཚོ་ག་རེ་རེད་དེ་འཚོ་བ་རོལ་སྟངས་ག་འདྲ་རེད་འདུག་བལྟས་ན། སྟབས་བདེ་པོ་ཡོད་ན་ཡང་ཅིག་འདྲི་ན་འགྲིག་རེད་བ། ཡང་སྟབས་བདེ་པོ་མེད་ན་ཨ་ནི་གནད་འགག་སྣེ་ཅིག་ཡོང་མ་རེད། ག་འདྲ་ཡོང་ས་རེད། ཡ་ཁོང་གི་ཕར་ཐག་གཅོད་དགོས། ད་མི་གི་ང་ཟེར་མི་ཤེས་གི། ཟེར་མི་ཤེས་གི་ཟེར། དེ་ང་ནང་ལོགས་ལ་ཡར་ཕྱིན། ཁྱོད་གི་ཕ་ཡུལ་གང་དུ་རེད་ཟེར། ཕ་ཡུལ་ཁམས་པ་རེད། ཁམས་པ་རེད། དེ་ཁྱོད་ང་ཚོ་ཚང་མ་ལ་སྐད་ཆ་འདྲི་ས་འགྲོ་ཆོག་ལོ་རེད། ཨོ་འགྲོ་ཆོག་ལ་རེད། དེ་དོན་དག་ཆི་ཟིག་གི་སྐད་ཆ་འདྲི་རྒྱུ་རེད། དོན་དག་ད་འཚོ་བ་ལ་རྒྱུས་ལོན་བྱེད་དགོས་རེད་བ། ཁྱེད་ཚོ་གི་དེ་ད་ཡུལ་སྲོལ་གོམས་གཤིས་རེད། དེ་ཚོ་ཚང་མ་རྒྱུས་ལོན་བྱེད་འགྲོ་གི་རེད། ད་ང་ཆི་ཆག་ རེད་རེད། ད་ཡུལ་ང་ཚོ་ཡུལ་སྲོལ་ཨ་ཅག་རེད་ཟེར་དྲི་ཨོ། ང་ཚོ་ཡུལ་སྲོལ་ཨ་ཅག་རེད་ཟེར་དྲི། རི་སིར་མ། རི་སིར་མ་རེད། ཨོ་རི་སིར་མ་རེད། ཨོ། དེ་ཁྱོད་ཁ་སང་ལ་འགྲོ་ནས་སོང་། དེ་ཁྱོད་ཁ་སང་གི་ཁྱོད་ནང་ལ་ཁྱོད་ཅིག་ལྟ་ས་སོང་མ་དང་པོ། ཨོ། ཕྱི་འདྲ་ཅིག་ལྟ་ས་སོང་། རེད་རེད། དེ་རེད་པ། ཡ། དེ་ན་ཡོད་དེ། དེ་ན་ཁང་པ་ཡོད་དེ། དེ་ན་ཁང་པ་ཡོད་དེ། དེ་ན་ཁང་པ་མེད་པོ་ཡོད་དོ། ངོ་ཅི་ཅུང་། དེ་སོང་གི་རྫ་ལ་སོང་། དང་པོ་ཙུང་རྫ་དེ་ན་ས་རེད་གི་སོང་། འདི་ དེང་སང་ཁྱེད་ཚང་ལ་ཡོང་ཆོག་ར། ཁྱེད་གཉིས་ངོ་བལྟས་ན་གནད་འགག་ཡོད་རེད། ངོ་བལྟས་ན་གནད་འགག་ཡོད་ལོ་རེད། ཐད་གཏོང་ཐད་གཏོང་ན་ཐད་གཏོང་ངོ་བལྟས་ན་གནད་ ཐད་གཏོང་ནས་ལ་ང་ཐད་གཏོང་ལ་ང་ཚོ་ལ་ཐད་གཏོང་བཟོ་ལ་མ་རེད། ཐད་གཏོང་བཟོ་ལ་མ་རེད། ལ་ཐད་གཏོང་རྩེད་མོ་ལ་གི་དེ་སྤྱི་བཏང་འཚོ་བ་རེད་བ། འཚོ་བ། ཡ་ཡ། དེ་གནད་འགག་གནད་ཅིག་ཡོད་མ་རེད་ཡ། དེ་ནས་ང་ཚོ་འདི་ནས་ཡར་ཡོང་དོ་ནས་མར་སླེབས་ཡོང་གི་ཡིན་ཨ། ང་ཚོ་རྫ་ལ་ང་ཚོ་འཚོ་བ་སྐྱིད་པོ་ཡིན། འོ་ཡ་སྐྱིད་པོ་ཡིན། ཨོ་སྐྱིད་པོ་ཡིན། འོ་ཡ་དཔེ་ཡག་པོ་འདུག་ཡ། འོ་ཡ། ཡ་ཁོང་ཚོ་ཅི་བྱ་རིག་འཛིན་རྡོ་རྗེ་ཤེས་མྱོང་ཡོད་པ། འདི་བྱ་རིག་འཛིན་རྡོ་རྗེ་རེད། བྱ་བག་ཆུང་ཟེར་ནས་ད་ཟླ་བ་མང་པོ་རིང་ལ་བེད་སྤྱོད་བཏང་ཆོག་གི་རེད། ཡ། དེ་ཁྱེད་ལག་རྟགས་ཡིན་ཨ། ཨོ་ཡ། ཡ། དེ་རྒན་སྐུ་ཚེ་རིང་ཨ། ཡ་ཨ་བདེ་མོ་བྱེད་པོ། ཡ། ད་འདི་ནས་ཡ་ཅིག་ཡ། རྒྱ་སྐད་དེ་རྒྱག་གི་འདུག 户外娱乐直播噻། 多帮忙扣一下正能量，正能量，正能量走起，正能量走起。有条件的刷个人气票。 ད་ཆང་ཁན་ཟེར་འགྲོ་ད། གཏོང་ཟེར་ལ། 正能量，正能量，正能量。 ཡ་ད་ཕ་གི་གཉིས་འགྲོ་ཐུབ་ད་ཡང་། ཡ་རྒྱུགས། ཡ་ཁྱེད་རྣམ་པ་ཚོ་འདི་正能量་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། 正能量，正能量，正能量。 ཨ་ཆུ། ཆ་ཆ་འགྲོ་གི་འདུག་ད་ཡང་ཡང་འཛིན་དགོས་མ་ནི་མེད་འདི་ལ། ཡ་འདི་ནས་ཡ་དེ་འགྲོ། 正能量，正能量་ཟེར་འོ་ལེ། བཀའ་དྲིན་ཆེ། ཚང་མ་ལ་བཀའ་དྲིན་ཆེ། ད་འདི་ཚང་ཕ་ཆེ། བཀྲ་ཤིས་བདེ་ལེགས། ཡ། ཨ། བ་མ་རེད། ཨ། ཡར་འགྲོ། དེ་འགྲོ། ཡར་འགྲོ་འགྲོ། ཨའོ་གྲང་མོ་གྲང་ཅན་རེད་ཤག་正能量，正能量་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ཁྱེད་རྣམ་པ་ཆ་ཚང་ལ་བཀའ་དྲིན་ཆེ། ཁྱེད་རང་འདི་བརྒྱུད་སྐུར་གནང་མི་འདུག་ན་ཡར་མར་བརྒྱུད་སྐུར་ཅིག་གནང་། ཨ་ནི་འདི་ཕྱི་ལོགས་ལ་ཡོད་རྒྱུ་ཚང་མ་དེ་གཅེར་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཕེབས་ཤོག་བཀའ་དྲིན་ཆེ། འདི་ན་ཕར་འགྲོ་ས་གང་། ཡང་འདི་ན་ནོར་འཚོ་གི་འདུག་དེ་འཁྱག་པོ་གྲང་མོ་གྲང་རྐྱང་རེད་ཤག་ད་ཁྲིན་ཏུའུ་ཡིན་ན་ཡིན་གྲང་པོ་འདུག་ཁ་འོག་དེ་ཡང་འཐོམ་དེ་ཡང་འདྲ་དང་པོ་མི་འདུག་བ། ཡང་འདི་ན་བོད་ཁུལ་ས་ཆ་ཡར་སླེབས་ཚར་དུས། དེ་ནས་ཅིག་དབུགས་ཐམས་ཅད་ཕར་ཆེ་སང་སང་འགྲོ་བཟོ་འགྲོ་གི་འདུག་བ། སྣང་བ་དང་པོ་འགྲོ་བཟོ་འགྲོ་གི་འདུག་ད་ཏོག་ཙམ་འཁྱག་གི་འདུག་བ། སྐད་ཆ་ཡང་བཤད་ཐུབ་གི་མི་འདུག་ཨ་ནི་ཁང་སྣང་བ་དང་པོ་འདུག་སྐད་ཆ་བཤད་ཐུབ་མི་འདུག་ད་ཆ་ཆ་ཡང་ཡ་ཁང་ཚང་བ་དང་། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། དེ་ཁྱེད་ས་གནས་འདི་གི་མི་རེད་བ། ཨ་དེ་ཁྱི་མ་རེད། ཨེ་ཁོང་ཅིག་འདྲ། ཡ་བཀྲ་ཤིས་བདེ་ལེགས། ཅི་ག་སྐད་ཤེས་ནི་མ། ཅི་ག་སྐད་ཤེས་ནི་མ། སྐད་ཤེས་ནི་མ་རེད། ལགས་སོ་ལགས་སོ། ཡ་སྐུ་ཚེ་རིང་ཨ། འདི་ནས་མར་འགྲོ་ས་ཅིག་ཡིན་འགྲོ། ཡ་འདི་ནས་ཡར་འགྲོ། ཡ་ཁྱེད་རྣམ་པ་ཆ་ཚང་གི་ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། ན་ཤ་ཚ་མོ་འདྲ། བཀྲ་ཤིས་བདེ་ལེགས། ཡ། ངས་གྲྭ་ས་མ་ད་རེད། ད་འདི་ནས་ཡར་འགྲོ་ས་ལ་ཁྱིམ་ཚང་འདྲ་ཡོད་ས་རེད་དངོས་གནས། ཁྱེད་རྣམ་པ་ཚོས་ཐད་གཏོང་དེ་བརྒྱུད་སྐུར་གནང་མི་ཉན། མདོར་ན་མི་རེ་རེ་གིས་དེ་གཤམ་དུ་བ་ལ་བརྒྱུད་སྐུར་ཟེར་ནས་མི་འདུག་བ། དེ་མི་རེ་རེ་ལས་རོགས་གྱིས། བཀའ་དྲིན་ཆེ། ཡ། ཕྱི་ལོགས་དེ་ཡོད་ཀྱི་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཞིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། ཁོང་ངོ་ཤེས། ཁོང་ན་ཁོང་ངོ་ཤེས། ད་ཆ་ཉན་རེད་ད། ཡ་འདི་ནས་ཡར་འགྲོ། ཡའོ། འོ་ད་འདི་ན་མང་བོ་འདུག་ཡ་བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་རེད། འདི་ནས་རེད་བ། འདི་ནས་རེད། ལགས་སོ་ལགས་སོ། དགུང་ལོ་ག་ཚོད་ཡིན། ལོ་གྲངས་ག་ཚོད་ཡིན། ལོ། ལོ་70་ཁ་དེ་གི་རེད། 70་ཁ་ལ་རེད། ལགས་སོ་ལགས་སོ། དེ་ནས་ཁྱེད་ནམ་རྒྱུན་འདི་ན་འཚོ་བ་རོལ་དོན་རེད་བ། དེ་ཐད་གཏོང་ནང་སྟབས་བདེ་ཡོད་རེད་བ། ཡོད་མོ་ཁྱེད་ཀྱི་ནང་། ཁོང་ཅན་རེད། བཀྲ་ཤིས་བདེ་ལེགས་གི། ངས་ཟེར་ཤེས་མ་རེད། དངོས་གནས་ཐད་གཏོང་ནང་སྟབས་བདེ་ཡོད་རེད་བ། ངས་ཟེར་ཤེས་མ་རེད། ཟེར་ཤེས་མ་རེད། ཟེར་ཤེས་གི་མ་རེད། ཡ་འདི་ནི་ཕར་ཕྱིན་འགྲོ་ཨ་ཆུ། ཡ་འདི་དང་པོ་ཕར་ཕྱིན་འགྲོ། འདི་ན་ཡ། གཅིག་དང་། འདི་ན་གཅིག་དང་འདི། ཧྲང་ཆི། འདི་ནི་ཡ་གཅིག་འགྲོ་དང་ང་ཚོ་འདི་ཚོ་གཅིག་ལྟ་དང་། དཔེ་ཁྱེད་རྣམ་པ་ཚོ་གཅིག་ལྟོས་དང་འདི། བཟོ་འཚོ་ས་རེད་བ་ལ། བཟོ་ལྟ་ས་རེད། ཁྱེད་རྣམ་པ་ཚོ་ཐད་གཏོང་ནང་ལ་འབྲོག་པ་ག་ཚོད་ཡོད། འབྲོག་པ་ཡོད་ན་ཨང་ཀི་དང་པོ་ཅིག་རྒྱབ་དང་། འབྲོག་པ་ཡོད་མཁན་ཚང་མ་འབྲོག་པ་ག་ཚོད་འདུག་ཅིག་ལྟ། འབྲོག་པ་ཡོད་མཁན་ཚང་མ་དེ་གི་ཨང་ཀི་དང་པོ་ཅིག་རྒྱབ་ཤོག་ཨང་ཀི་དང་པོ་ཅིག་ཨོ་ལེ། ཡ་ཚང་མ་འབྲོག་པ་རེད་ཤག་གཅིག་དེ་འདི་ཚོ་དེ་ཁྱེད་རྣམ་པ་ཚོ་དེ་བཟོ་བཙུགས་ས་རེད་བ། ཨ་རྒན། བཟོ་བཙུགས་ས་རེད། རེད། བཟོ་བཙུགས་ས། བཟོ་བཙུགས་ས་འདི་འདྲ་ཡོད་རེད་བ། ཁྱེད་རྣམ་པ་ཚོ་སོ་སོ་དེ་འཚོ་ས་དེ་འདྲ་ཡོད་རེད་བ། འདྲ་གི་འདུག་འདྲ་གི་འདུག་ཁྱེད་རྣམ་པ་ཚོ་གཅིག་སོང་འདུག་ད་འདི་ན་ཡང་དེ་རྨོ་ལགས་ཡིན་ས་རེད་བ། གཅིག་འདུག་འདི་འདི་གཅིག་འདྲ་གི་མ་འདི། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། རོགས་པ་རྒྱག་དགོས་འདུག་རོགས་པ་རྒྱག་དགོས་འདུག་མི་དགོས་གི། ཧོ་ཡ། དེ་སྟབས་བདེ་པོ་ཡོད་རེད་བ། ཨོ་བཟོ་དེ་ན་ལྟ་གི་རེད། ལྷ་རེད་ཟེར་ཟེར། ཡ་དེ་ན་ལོ་ལྟ་གི་རེད་ཟེར། བཟོ་དེ་ཡ་གཉིས་པ་རེད་ད། བཟོ་ལྟ་ས་འདི་རེད་ཟེར། ཡ་ལྟད་མོ་གཅིག་ལྟོས་ད། ཨ་ལ། ཨོ། སྡུག་པ་ཆ་ག་འདི་ནང་ལྟ་ས་རེད། ཡ་དེ་ནས་ཁྱེད་སྐད་ཆ་གཅིག་དེ་གནད་འགག་ཡོད་ཀྱི་མ་རེད། དངོས་གནས། སྐད་ཆ་གཅིག་གཉིས་གཅིག་དྲི་ད་ཟེར་ཅེས་གནད་འགག་ཡོད་མ་རེད། དངོས་གནས་ཡོད་མ་རེད། ངས་ལས་སླ་པོ་འདྲ་ཡོང་ད། དེ་འདྲའི་དྲི་བ་དེ་འདྲ་འདྲི་གི་མེད། དེ་འཚོ་བ་སྐོར་དེ་འདྲ་འདྲི་གི་རེད་བ། དེ་དང་པོ་ངས་སྐད་ཆ་གཅིག་འདྲི་ཡ་འདུག་ཁྱེད་རང་ཚོའི་འདི་མགོ་ལ་དམར་པོ་གཅིག་བྲིས་འདུག་བ། འདི་ཡིན། ཨོ་ལེ། ཉི་མ་ནག་གི་དེ་ཧ་མ་ཆག་གི་དེ་བི་ཅི། ཨོ། དེ་ཡང་ང་ཚོ་ཕ་ཡུལ་ཁ་ཤས་ནས་ལུགས་སྲོལ་དེ་འདྲ་ཡོད་མ་རེད་བ། དེ་སྐྱེས་པ་ཕོ་རེད་མ་གཏོགས་ཡང་བུ་མོ་གི་དེ་འདྲ་བཅིངས་སྲོལ་ཡོད་མ་རེད་བ། ཁྱེད་རྣམ་པ་ཚོས་གཅིག་གསུངས་དང་། ཁྲ་བོ་དོ་ཡིན་ཡང་ཟེར། གཅིག་པ་རེད་ཡིན་དོ། ཁྱེད་རྣམ་པ་ཚོས་གཅིག་ལྟོས་དང་། ཁྱེད་ཆ་ལུགས་རེད་ནས། སོ་སོའི་སྐད་ཆ་ད་ག་རེ་འཚོ་བ་རོལ་སྟངས་འདྲ་གི་མ་རེད་བ། བརྒྱ་ཆ་100་འདྲ་གི་མི་འདུག་ངས་དེ་འདྲ་ཅིག་བལྟ་ཡོང་དུས། ཨ་ནི་དེ་རྒྱུ་མཚན་འདྲ་ཅིག་བཤད་ཀྱི་ཡོད་རེད། མེད་ཅིག་ག་ཁ་ཁྲོ། མེད་ཟེར་ཡ། དེ་ཁྱེད་ཚང་འདི་ཁྱིམ་ནང་ལ་སོང་ན་འགྲིག་གི་རེད། ཁྱིམ་ནང་ལོགས་སྐད་ཆ་དྲིས་རྒྱུས་ལོན་བྱས་འགྲིག་གི་རེད་བ། མི་གོ་ངས་ཅི་སྐད་མི་གོ། སྐད་མི་གོ་བས། ཨོ་ད་དེ་ངས་སྟབས་བདེ་པོ་སྒང་ནས་བཤད་རེད། ཁྱེད་ཚང་ཁྱིམ་ག་ན་ཡོད་རེད། ཁྱིམ་མ་ཡིན། ཨོ་ཁྱིམ། ཁྱིམ་མ། ཁྱིམ། ཡ་ཡ་རེད། དེ་ནི་ཡ་རེད། ཁྱིམ་ལ་ང་སོང་ན་འགྲིག་གི་རེད། འགྲིག་གི། འགྲིག་གི། ཨོ་ཡ། ཨོ་ཡ། ཁྱེད་ད་ལྟ་ཁང་པ་ཡོད་རེད། ཁང་པ་ཡོད་ཡ་དེ་ཡ་དེ་རེད། ཨོ་ཡ། དེ་ང་འདི་ནས་ཡ་ཅིག་ཐེག་ན་ག་འདྲ་ཡོང་ས་རེད། ཁྱོད་འདི་ཡར་སོང་ན་ཡིན། འདི་ས་ཡར་སོང་། ཡར་སོང་ཨེ། དེ་ང་འགྲོ་ཕོད་ས་མ་རེད། དེ་ཁྱོད་ཁོང་གི་ཡོད་ན་ང་འདི་ནས་ཡར་ཅིག་ཁྲིད་རོགས་གྱིས་དང་། ཨ་ཁྱེད་ཁྱེད་ཁྱེད་འགྱོ། ཨོ་ལགས་སོ། ཁོང་ག་དེ་ནས་སིན་རེ་ན་ཡ། དེ་ནས་ཕར་ཅིག་འགྲོ། ཨོ་ཡ། འདི་ནས་ཡར་འགྲོ། ཨོ་རེད་རེད་རེད། འདི་ཤིང་རེད་བ། ཨ་ཤིང་རེད། དེ་གི་ཅི་རེད། ག་རེ་བཟོ་རྒྱུ་རེད། ན་ནས་ཅི། ཁང་པ་ལས། ཁང་པ་ལས་རྒྱུ་རེད་བ། ཤིང་དེ་མ་དེ། ཤིང་རེད། ཨོ་རེད་རེད་རེད། ཨོ་དེ་མ་བསྟན་སི། ཡ་ཡ་དེ་མ་བསྟན་སི། ཡ་འདི་ནས་ཡར་ཅིག་འགྲོ་རེད། དེ་ནས་ཡར་དེ་ང་ཅིག་ཁྲིད་ན་འགྲིག་རེད་བ། འདི་ན་དེ་ཁ་མང་པོ་ཡོད་ས་རེད་བ། དེ་ཁ་མང་པོ་ཡོད་རེད། དེ་ཁ་མང་པོ་ཡོད་རེད། ཡོད་འགྲོ་རེད། ཁྱེད་ཚང་ག་རེ་རེད་ཁྱེད་ཚང་། ངའི་སྲས། ཨོ་ལེ། ངའི་སྲས་ཡ་ཐ་ཨ་མ་ཟེར་རེད། ཨོ་ཨ་མ་ཚང་། ཨ་མ་ཟེར་རེད་ད། དེ་ནས་འདི། དོ་ངའི་ཨ་རྒྱ་ཟེར་རེད། ཨ་རྒྱ་ཚང་། ཁྱེད་ཚང་། ཡ་ཐ་ངའི་ཨ་རྒྱ་རེད་ཡ། ཨ་མ་དེ་ཡོད། ཨོ་དེ་ཁྱེད་ཨ་རྒྱ་རེད་བ། ཨ་རྒྱ་རེད། ཨ་མ་ཡོད་བདག། ལགས་སོ་ལགས་སོ། དེ་ང་ཚོ་དང་པོ་ཁྱེད་ཚང་ཅིག་འགྲོ་རེད། རེད་རེད། འགྱོ་འགྱོ། ཁྱེད་ཚང་ག་རེ། འདི་རེད། འདི། ཨོ་ཡ། ད་ཁོང་ཚང་ད་ང་འདི་ནས་ཡར་ཁྲིད་འགྲོ་གི་འདུག་བཀའ་དྲིན་ཆེན་པོ་རེད། ད་ཁོང་དྲིན་ཆེན། ཡ་འདི་ནས་ཡར་ཅིག་འགྲོ་རེད། ཨོ་ཡ། ད་འདི་ག་རེ་རེད་འདུག་འདི་བེ་ཛ་རེད་འདུག་བ། མ་ཟེར་གི་རེད། དེ་རྡོ་གི་རེད་ད་ཅི་རེད། རྡོ་མགོ་ཡ་མ་ནི་ཀུན། ཨོ་རྡོ་གི་བརྐོས་གི་ཡོད་རེད་བ། ཨོ་དེ་ཡག་པོ་འདུག་ཡང་ཡ། ད་དེ་ནས་ཡང་ཕེབས་རྒྱུ་དེ་ག་ནས་རེད་འདུག་ད། དེ་ནས་ཕར་རེད་ད་ལེགས་གི། ད་ཡར་རྒྱུག་ཡར་རྒྱུག་སོང་བ། ཡ་ཡ་ཡ། ཨོ་བཀྲ་ཤིས་བདེ་ལེགས། ཨོ། ཀ་ཐ། ཀ་མ་ཐ་ཨེ། ཡ་རྒན་ཁོང་ཆེ་ཟེར། དུ་ང་ཚོ་རྒད་པོ་ཤ་ཉེ་རེད། ཨ་རྒྱ་ཨ་རྒྱ། ཨོ་རྒད་པོ་ཤ་ཉེ་རེད་བ། ཨ་རྒྱ། མཚན་ལ་ག་རེ་ཞུ་གི་ཡོད། ང་མཚན་ལ་ཨེ། ཨོ་ལེ། བསོད་ནམས་ཚེ་རིང་ཟེར། ལས་ཀ་ག་རེ་བྱེད་ཡིན། ལོ་ཨེ། ལོ་ལོ་ལོ། ལོ་ག་ཚོད་ཡིན། ལོ་ཨེ། ཨོ་ལེ། ལོ་56། ལོ་56། དེ་ནས་ཁྱེད་དེ་ཞོར་ལས་ག་རེ་ལས་གི་ཡོད། ཞོར་ལས་ད་སང་ཅི་ལས་གི་མེད། དེ་མ་ནི་འཁོན་ཁྲིད་རྒྱུ་ཁོ་ད་ནི་དེ་རིང་ཅི་ཁྲང་གོ་ཐོ་ཡི་ད་ནི་འཁོན་ཁྲིད་རྒྱུ་མ་གཏོགས། ཨོ་ལགས་སོ་ལགས་སོ། དེ་ཁྱེད་ཁྱིམ་གང་ནས་ཡོད་རེད། ཁྱིམ་ཨ་ནི་སེ་རྒྱལ་སྒོ་ན་ཡོད་རེད། སེ་རྒྱལ་སྡོད་རེད། སེ་རྒྱལ་སྒོ་ན། ཨོ་སེ་རྒྱལ་སྒོ། འབྲུག་གྲགས་གར་ཡོད་ས་དེ་ག་ཡོད་རེད། འདི་ནས་ཡར་འགྲོ་ཐག་རིང་པོ་རེད་བ་ལ། ཐག་རིང་པོ་མ་རེད། ཨ་ན་ཕ་ལ་སྤྱི་ལེ་4-5་ཙམ་སེ་མེད། ཨོ་སྤྱི་ལེ་4-5། ཨོ་ལགས་སོ་ལགས་སོ། ཡ་ཡ། ཨ་ནི། ཡ། ཁྱེད་རྣམ་པ་ཚོས་ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་རྒྱག་ད། ལུས་སུ་གྲུབ་པོ་ཟེར་ནས་དེ་ང་མཐོང་མྱོང་ཡོད། ཨོ་ཁྱོད་ད་འདི་ཁ་པར་ནང་ད་དེ་འདྲ་གི་མཐོང་མྱོང་ཡོད་མ་ཚད་ངོ་སོ་རིག་མ་ཚད་ད་རིག་མ་ཚད། ཁ་པར་ནང་ནས་མཐོང་མྱོང་ཡོད་རེད་པ། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ཨ་ནི་ཁོང་འདི་འདི་ས་རེད། འདི་ངེད་ཚོ་རྒན་མོ་གི་མ་རྒན་རེད། རྒན་མོ་མ་རྒན་རེད་པ། ཨོ་ལགས་སོ་ལགས་སོ། རྒན་མོ་དེ་ལ་རྟ་ཁྲིད་ས་དེ། རྟ་ཟིག་ཁྲིད་ས་ད། རྟ་ཨེ། རྟ་ཡོད་རེད། རྟ་ཡི་དུས་སུ་ཡོད། ཨོ། རེད། དེ་ནས་རྟ་དང་པོ་ལྟད་མོ་ལྟ་འགྲོ་གི་མ་ནས། ད་མར་ཁྲིད་འོང་ཞིག་པ། ད་མར་ཁྲིད་འོང་ཞིག་ཨོ། ཧེ། དེ་ནས་ཁོང་བཅར་འདྲི་བྱས་ཟིན་ན་འགྲིག་གི་རེད་པ། འགྲིག་རེད་འགྲིག་རེད། ཡ། འདི་ནས་ཕར་ཅིག་འགྲོ། ལྷ་ས་གི་རྒྱབ་ངས་ཡ་ཁ་མི་ཁོ་ངས། ལགས་སོ་ལགས་སོ། ཡ། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས་ཡ། ཁྱེད་དགུང་ལོ་ག་ཚོད་ཡིན། ལོ་ཅི་ཙེ་རེད། 82་རེད་རེད། 82། ཨོ་ལོ་ཆེན་པོ་ཡིན་ད། དེ་ནས་ཁོང་ཕལ་ཆེར་ད་སྔོན་མ་གི་མ་རེད་འདུག་བ། རེད། ད་ལྟ་འཚོ་བ་སྐྱིད་གི་འདུག་ད་སྔོན་མ་འཚོ་བ་སྐྱིད་གི་འདུག་ད་སང་འཚོ་བ་སྐྱིད་ད་ད་རང་སྔར་མ་སྐྱིད་ད་ཟེར། དེ་ལྟ་སྐྱིད་གི་བ། ད་ལྟ་སྐྱིད་གི། རྒྱུ་མཚན། རྒྱུ་མཚན་ཅི་འདྲ་རེད་ཟེར། ད་ཁྱོད་ཀྱིས་གི་ད་སང་སྐྱིད་སྐྱིད་གི་གདམས་ངག་འདྲ་ཆི་ཟིག་རེད་ཟེར། དེ་ལོ་རེ་ཧོ་ཨ་རེ་ཡོད་གི། ཨ་ལ། ལོ་རེ་ཁོ་ཟླ་ཕོགས་ཡོད་གི་ཟེར། རྒྱལ་ཁབ་གི་ཟླ་ཕོགས་ཡོད་གི། ཟླ་ཕོགས་ཨེ། ཁོ་རྒྱག་རྒྱུ་ཟེར་རེད། ད་ལོ་རེ་སྒོར་མོ་ཟླ་རེ་སྒོར་མོ་ཁ་གྲངས་400་འདྲ་རེད། དེ་ག་ཟེར་འདྲ། དེ་རྒན་གོག་དགའ་འགྲོ་རོ། དགའ་འདི་དགའ་འདི། རེད་རེད། འདི་ཀ་ནས་ལི་ཅོག་ནི་མ་རེད། ཨོ་རེད་རེད། སྔོན་མ་འཚོ་བ་དང་ད་ལྟ་འཚོ་བ་གཉིས་དམིགས་བསལ་མི་འདྲ་བ་ག་འདྲ་ཡོད་ས་རེད། ཁྱད་པར་ཟེར། རེད་རེད་རེད། མི་ཀ་ནས་ལི་ཅོག་ནི་མ་རེད། ད་སང་གི་འཚོ་བ་དང་ནི་སྔོན་མ་འཚོ་བ་དང་དམིགས་བསལ་འདྲ་ད་ཅི་འདྲ་ནི་རེད་ཟེར། དེ་གཅིག་གི། དེ་ཚང་གཅིག་གི་ཟེར། དེ་ཚང་གཅིག་གི། ད་ཡིན་ནི་ཡོད་དེ་རེད། སྔོན་མ་དེ་འདྲ་ཅིག་ད་ཅིག་སྒོར་མོ་འདྲ་དྲང་མོ་ཡོད་མ་རེད། ད་མི་ཤི་ཚེ་མི་གཅིག་གི་ད་ནི་ད་སང་གཅིག་གི་ཟེར། ལགས་སོ་ལགས་སོ། དེ་ཡག་པོ་རེད་བ། རེད། ཡ་ཡ་ཡ། རེད། ཡ་ཡ་ཡ། ཡ་དེ་ནས། རེད། ཡ་ཡ་ཡ། ཡ། རེད། ཡ་ཡ་ཡ། ཡ་དེ་ནས། ན་གི་ཀ་གོ་མ་རེད་ད། ན་གོ་གི་འདུག་མི་གོ་གོ་ན་གོ་མི་གོ། ད་ཡ། ཁྱེད་རང་འདྲི་མོ། ལགས་སོ་ལགས་སོ། དེ་ནས་ཐད་གཏོང་ནང་ལོགས་ལ་གསན་གཟིགས་གནང་མཁན་ངས་ཐད་གཏོང་བྱས་ཏེ་ཡིན་པ། དྲ་ལམ་ནས་དེ་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་བསྡད་ཡོད་རེད། དེ་ལ་ཅིག་སྨོན་ལམ་ཅིག་རྒྱག་རོགས་གྱིས་ཚང་མ་ལོ་ལ། ད་ཅིག་སྨོན་ལམ་ཅིག་རྒྱག་རོགས་ཟེར། དྲ་ལམ་ནང་ལ་དེ་ཅིག་ཉེ་ས་ས་སོ་སོ་བལྟས་འདུག་རེད། ད་ཁོ་ཆ་ཁ་ལ་སྨོན་ལམ་ཅིག་རྒྱག་རོགས། འོ་ཁ་ཅན་སྨོན་ལམ་ཅིག་རྒྱག་རོགས་ཟེར། ཨོ་ཚེ་རིང་ཁྱེད་དེ་ག་ཚེ་རིང་གི་སྨོན་ལམ་ཚོ་ནད་མེད་གི་སྨོན་ལམ་ཚོ། ཚེ་གསུམ་བླ་མ་འཇོག་གི་སྨོན་ལམ་ཚོ། ཡ་ཡ། ལགས་སོ་ལགས་སོ། ཡ་དེ་ནས་དེ་ཁྱེད་ཚང་ཇ་ག་འདྲ་བཞེས་གི་ཡོད་ནམ་རྒྱུན། ཇ་ང་ད་ཆུ་ཤུ་ཤུ་ཐང་ད་ལོ་ཕལ་ཆེར་70ཞིག་རེད་དེ། ཁྲག་མཐོ་རེད་རེད། ཡིན་ན་ཁྲག་དཀར་མོ་རེད་རེད། ད་དྲག་གི་ད་ལོ་70ཞིག་རེད། དེ་གི་ལྷ་ས་གི་སྨན་ཟིག་བཙོང་རྒྱུ་རེད། དེ་རང་ཅི་ཉོ་འགའ་རིགས་ལ་ལ་བཞིན་རེད་ཟེར། འགའ་ལ་ལ་གི་དྲ་ཐོག་ནས་དེ་ཡོད་ཁ། དེ་ཁ་མ་ད་དེ་འདྲ་ན་ཤིན་འདུག་དེ། ད་ཧ་ར་ད་ཁ་པར་ནང་འབྲེལ་རང་ཁ་ནི་སྒོར་མོ་དགོས་རེད་ཟེར། ཐབ་ཐང་ནང་ནི་བཞིན་རེད་ཟེར་ཤེས་ཁོག་དེ་ད་ནི་ག་འདི་ཡི་ཅི་ཧ་མི་གོ། དེ་ལ་ལ་གི་ཉོ་ཉན་མ་རེད། ལ་ལ་ཉོ་ཉན་རེད་ཟེར། དེ་ཅི་མི་གོ། ལགས་སོ་ལགས་སོ། ཡ་ཡ། དེ་ནི་འདི་ཇ་རྒྱ་བོ་ཇ་རིག་འཛིན་རྡོ་རྗེ་རེད། ཇ་བག་ཆུང་རེད། ཨོ་ལེ། ཡ་དེ། ཏིག་ཚེ་ཏིག་སྒོར་མོ། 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 ད་འདི་ནས་ཕར་ཅིག་འགྲོ་རེད། འདི་ནས་ཕར། ཨོ་ལེ། ཁྱེད་རྣམ་པ་ཚོས་འདི་ཐད་གཏོང་འདི་བརྒྱུད་སྐུར་གནང་མི་ཉན་འདུག་ན་མ་རེད། བརྒྱུད་སྐུར་རེད་ན། ཕྱི་ལོགས་ལ་ཡོད་རྒྱུ་ཆ་ཚང་དེ་གཅེར་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཡར་ཕེབས་ཅིག་ཕེབས་རོགས་གྱིས། དྲང་པོ་འདྲ་འདུག་ཡང་སེམས་ཅན་འདི་ཚོ་རེད་བ། རེད། སེམས་ཅན་འདི་ཚོ། ལགས་སོ་ལགས་སོ། ངས་ལྟ་མར་ལྟ་མར་ཚུར་སྤྲོད། སེམས་ཅན་ཁ། ད་འགའ་གི་འདུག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 ་ཨོ་ཡ། ཡ་ད་ག་ལ་སེ། 现在好了不卡是没有事。 ཨོ་ཡ། ཡ་ད་ང་ཚོ་འདི་ནས་གཅིག་ལྟ། འདི་ནས་ད་ལྟད་མོ་ལྟ་ག་ཅིག་ཕྱིན་ཨ། འདི་ནང་ལོགས་ལ་ཡ་ད་དང་པོ་འདི་ནས་གཅིག་ལྟ་རེད་ད། འདི་ནས་ཡ་དེ་ཕྱི་སོ་ར། ཕྱི་སོ་རེད། ང་མ་རེད། ང་དེ་ནས། ཤ་ཉིག་རེད། ཤ་ཉིག་རེད། ཤ་ཉིག་རེད་ན་ད་ཆུ་རོ་ཨ་དེ་ཆ་རོ། ཡ་ཡ་ཡ། ཟོག་ག་ཚོད་ཡོད་ཤི། ཟོག་170ནང་ཟོག་ཨོ་170། ད་རུང་མ་ནང་ན་ཡོད། ལགས་སོ་ལགས་སོ། ཟོག་མང་པོ་རེད་འདུག་རྟ་ཟོག་གཉིས་དེ་200ཐེ་ཅག་ཏུ་ཡོད། 200། རྟ་ཟོག་གཉིས། རྟ་དང་ཟོག་གཉིས་ཀ་ལགས་སོ་ལགས་སོ། ཟོག་170་80ཟིག་ཡོད། ཡ་ཡ་ཡ་ཡ། དེ་ནས་ང་ཚོས་འདི་ནས་མར་ཅིག་འགྲོ་རེད། འདི་ནས་མར་ཆ་ལ་ཅིག་འགྲོ་རེད། ཁོང་གི་དེ་ཁོང་ཚོ་རྟ་ཡོད་ཟེར་གི་ད་རྟ་ག་འདྲ་ཡིན། ཨོ་སྒང་ལ། ཡ་འདི་ནས་ཡར་ཅིག་འགྲོ། འདི་ནང་སྐད་ཆ་འདྲི་ས་ད། འདི་ནང་ལོགས་དང་། ཡ་དེ་འདི་ནས་ཕར་ཅིག་འགྲོ། ལུས་སུ་直播ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། གེ་ལོ་གེ་ལོ་གེ་ལོ། ཚེ་རེད། ཆུ་ཚོད་ག་འདྲ་རེད། གཅིག་ཨོ་ལགས་སོ་ལགས་སོ། ཟོག་ཆ་ག་དེ་མ་དགོང་ད་རུང་རྩྭ་ས་ཐོག་བཞག་བཞག་ཡོད། དགོང་ཅེར་ཞིག་རེད། དེ་གཡག་གི་ཆུ་བོ་ཆ་ག་ཅེར་ན་ས་མི་ཚེ་ཟོག་གདོང་རིས་ཟེར་རེད། ཨོ་གཡག་གུ་དེ་ཚོ། གུ་དེ་ཚོ་ཡར་རི་ལ་རྒྱབ་ཡོད། རི་ལ་རྒྱབ་ཡོད། རི་དེ་ཚོ་ག་རེ་རེད། རྩྭ་ས་དེ་ཚོ། རྩྭ་ས་དེ་ཚོ་ཡག་པོ་ཡོད་རེད་བ། ཡག་པོ་ཡོད་རེད། ཡག་པོ་ཡོད་རེད། འདང་གི་འདུག་ད་འདང་གི་ད་ཅི་སྐྲག་མོ་འདང་མ་རེད། ལགས་སོ་ལགས་སོ། དེ་ད་ཅ་ར་རྒྱབ་ནི་དེ་འདྲ་དེ་འདྲ་བཞག་དེ། ཉིན་ཞག་ཚང་མ་ལ་ཕི་དེ་དགོང་མོ་མར་བསྟན་འོང་ངས་མོ་ཡང་དེ་ཅ་ར་ནོ་རྒྱབ་དེ་ར་ཟེར། ལགས་སོ་ལགས་སོ། དེ་ནས་ཁྱེད་ཚོ་དེ་ག་རེ་རེད། ད་འབྲོག་པ་དེ་ཏག་ཏག་ཏག་དེ་འདྲ་ཅིག་འཚོ་དེ་རོ་བ་འདི་ན་དེ་དགུན་ཁ་དབྱར་ཁ་དེ་ཚོ་ཚང་མ་འདི་ན་འདུག་འདུག་མ་འདུག་མ་དབྱར་ཁ་ཡར་འགྲོ་རེད། ཟླ་5་པ་ནང་ཡར་འགྲོ་རེད། ཟླ་ནང་རེད། ལྔ་པ་ནང་། ཧོ། ཟླ་5་པ་ག་ན་འདུག་རེད། ཨོ་ས་ཡིན་ན་སྤྱི་ལེ་20་30་ཙམ་ཞིག་ནས་ཡར་འགྲོ་རེད། ཨོ་ལགས་སོ་ལགས་སོ། སྤྱི་ལེ་30་ཙམ་ཞིག་ནས་ཡར་འགྲོ་རེད། རི་སྤོ་ནས་ཡར་འགྲོ་རེད། ཨོ་རི་ཐོག་མ་གཉིས་ཚེ་སྤོ་རེད། ལགས་སོ་ལགས་སོ། སྤྱི་ལེ་30་40་ཙམ་རྒྱབ་རེད་པ། ཨོ་དབྱར་ཁ་འདུག་ས་དེ་ཁང་པ་རེད་བ། འདི་དགུན་ཁ་འདུག་ས་རེད། དབྱར་ཁ་འདུག་ས། དབྱར་ཁ་འདུག་ས་ཁང་པ་ཡོད་རེད་ནི་དགོང་། ཨོ་ཁང་པ་ཡོད་རེད་བ། དབྱར་ཁ་འདུག་ས་དགའ་གི་རེད་དང་དེ་དགའ་གི་རེད། དེ་ད་དགུན་ཁ་ད་ཨ་ན་མར་གི་དགོང་ལ་ཁ་འབབ་རུང་བ་རེད། དགུན་ཁ་ཨ་ན་དགའ་རེད། དབྱར་ཁ་ད་ཡིན་ན་འགྲོ་ན་སྐྱིད་རེད། སྦ་འདྲ་ཕུ་ནི་རེད། ཨོ་རེད་རེད་རེད། ཡ་ཡ། ཨོ་ཡ་གི། ཡ་དེ་དང་པོ་འདི་ནས་ཅིག་འགྲོ་རེད་ཡང་། འདི་ནས་ད་ང་ཚོ་འདི་ནས་སྐོར་བ་ཅིག་རྒྱག་དང་། འདི་ཡ་ནང་ལ་ཡོད་རེད་བ། འདི་ནང་ལ་ཡོད་རེད། གང་གི་ཡོད་རེད། ཡ་ཁྱེད་རྣམ་པ་ཚོའི་ཐད་གཏོང་འདི་དང་པོ་བརྒྱུད་སྐུར་རེ་རེ་ཡིན་དང་མི་རེ་རེ་བརྒྱུད་སྐུར་རེ་རེ། འགྲོ་ས་ལ། ད་སོ་སོ་རང་ཚོ། འདི་ན་ཁོ་ཅིག་འགྲོ་གི་མ་ནི་བ་ཅིག་བཀྲ་ཤིས་བདེ་ལེགས། ཁྱེད་ཁོམ་པ་ཨེ་ཡོད། ཁོམ་པ་ཡོད། སྟབས་བདེ་བོ་རེད་བ། རེད། ཨོ་རེད། ཁྱེད་དེ་ག་རེ་རེད་དེ། སོ་སོ་འཚོ་འདུག་གི་རེད་བ། རེད་ཨང་། ཨོ་ལགས་སོ་ལགས་སོ། ད་སློབ་གྲྭ་འགྲོ་མྱོང་ཡོད། ལོ་ག་ཚོད་རེད། ལོ་22་སློབ་གྲྭ་འགྲོ་མྱོང་། འགྲོ་མྱོང་ཡོད། སློབ་གྲྭ་རྒྱུ་མཚན་ཅི་མ་དེ། སློབ་གྲྭ་དེ་ཆུང་ཆུང་ཡིན་དུས་དེ་འདི་དེ་ཡག་པ་མ་བཏང་ནས། ཨོ་ལགས་སོ་ལགས་སོ། དེ་ནས་སློབ་གྲྭ་འགྲོ་དུས་སྐྱིད་གི་འདུག་ད་སོ་སོ་འཚོ་དེ་འཚོ་བ་སྐྱིད་གི་འདུག་སློབ་གྲྭ་ཅིག་དགའ་གི་པོ། སློབ་གྲྭ་དགའ་གི། ཡ། དེ་ནི་ད་ལྟ་འགྱོད་པ་ལངས་གི་འདུག་འགྱོད་པ་ལངས་གི་འདུག་འགྱོད་པ་སྐྱེ་འདུག་འགྱོད་པ་སྐྱེ་གི་འདུག་འགྱོད་པ་སྐྱེ་འདུག་ཨོ་འགྱོད་པ་སྐྱེ་གི། དྲི་མེད་བཟོ། དྲི་མེད་བཟོ་ཡོད་གི། ཨོ་རེད། ད་ལྟ་ད་ཡི་གེ་ག་རེ་ཡིན་ན་ཤེས་གི་རེད་བ། ཡི་གེ་ཤེས་རེད། དྲི་མེད་ཤེས། ཡི་གེ་ཤེས་དེ་བ་དེ་ཡོད་རེད་ད། དེ་ནས་དེ་ཁྱོད་ད་ལྟ་སོ་སོ་ཚོ་ག་རེ་རེད་ཁྱོད། ག་འདྲ་བྱེད་མཁན་རེད། ལས་ཀ་གཞན་པ་བྱེད་མཁན་རེད་ད་རི་ལ་འཚོ་མཁན་རེད་ད་ག་འདྲ་རེད། ད་རི་ལ་ཧོ་ཅིག་རྟ་བཟང་འཚོ་ས་འགྲོ་ལོ་རེད་ད་ཅི་འདྲ་རེད་ཟེར། རྟ་བཟང་འཚོ་ས་འགྱོ་ནི་རེད་ཟེར། དྲི་མེད་འགྱོ་རེད། དྲི་མེད་འགྱོ་རེད། ཨོ་ལགས་སོ་ལགས་སོ། སྐྱིད་པོ་འདུག་སྐྱིད་པོ་འདུག་སྐྱིད་པོ་འདུག་ལགས་སོ་ལགས་སོ། ཡ་ཡ། དེ་ཁོང་ཁྱེད་ཅི་རེད། ངའི་ཚ་བོ་རེད། ཚ་བོ་རེད། ཚ་བོ་རེད། ཨོ་ཁྱེད་ཚོ་ཁྱིམ་ཚང་གཅིག་པ་རེད་བ། རེད། ཚ་གཅིག་རེད་ད་ཧ་ལམ་རེད། ཨོ་ལགས་སོ་ལགས། ཧ་ལམ་རེད། དེ་ད་ཁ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 ་རེད་ཨ། ཁྱིམ་ཚང་ཁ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 ་རེད་ཨ། ཁ་ཁ་རེད། ག་འདྲ་ཡོད། ང་ནི་དེ་ཀ་འཁྱར་ནང་ཟེར་མི་ཚེ་རེད། ང་རང་འཁྱར་རང་ཟེར། ཨོ་ལགས་སོ་ལགས་སོ། སྤྱིར་བཏང་ད་ཁ་ཁ་འདི་རེད་དུ་ཡོད་རེད་བ། ཡ་ཡ། དེ་ང་ཚོ་འདི་དང་པོ། འདི་ནས་ཡར་འགྲོ་འདི་ཡར་ནང་ལ་མ་ཡོད་རེད། དེ་ཁ། དེ་ཡར་ནང་ལ་ཡོད་ཡོད་རེད། འདི་དང་པོ་འདི་ཡར་ནང་ལ་དེ་ཁ་གཅིག་འདུག་བ། འདིར་གཅིག་འདྲ་འདུག་མར་གཅིག་སླེབས་ཡོང་གི་ཡིན། མར་གཅིག་སླེབས་འདུག་དེ་ནས། ང་ཚོ་དེ། འདི་ཚོ་ནང་དུ་ཚོ་གཅིག་ལྟ་དེ་འདྲ་བྱས་ནས་འགྲིག་རེད་བ། འགྲིག་འགྲིག་རེད་འགྲིག་རེད། ཨོ་ཡ། ཡ། དེ་ནས་སྐུ་ཚེ་རིང་ཨ། ཡ་དང་པོ་འདི་ནས་ཡར་ཅིག་འགྲོ། ད་འདི་འཁྱག་པོ་འདྲ་འདུག་བ། ཀྲི་ནི་ལིང་ཀྲི་ནི་ལིང་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ཁྱེད་རྣམ་པ་ཆ་ཚང་གི་ཀྲི་ནི་ལིང་ཟེར་ནས་ཨོ་ལེ། ཨོ་ཡ་བཀའ་དྲིན་ཆེ། ད་འདི་ན་དེ་ཁ་ཅིག་འདུག་འདི་ན་ཡར་འགྲོ་ས་ཅིག་འདུག་འདིར་ཅིག་འགྲོ་རེད། འདི་ན་ཚ་པོ་འདྲ་ཡོད་ཤེས་ས་མི་གདའ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཝེ། འདི་ན་དོན་དག་ཅིག་ཡོད་གི། ཨོ་ལེ། དོན་དག་དེ་ཆུང་ཆུང་ཟིག་ཡོད་གི། ཨོ། ཁྱེད་རེད་བ། དེ་ང་ངོ་ཤེས་གི་ཡོད་བ། ང་ཚོ་ཕར་ཚུར་ངོ་ཤེས་གི་རེད་བ། མི་ཤེས། ཡ་ཡ། དེ་གལ་ཡོད་མ་རེད། ངོ་ཚ་རྒྱུ་ཡོད་མ་རེད། དེ་ཁྱེད་ཚོ་སྒོ་དེ་ཕྱེ་ན་འགྲིག་གི་རེད། སྒོ་ཕྱེ་ན། ང་ནང་ལོགས་ལ་ཅིག་ལྟད་མོ་ལྟ་ག་ཕྱིན་ན་འགྲིག་གི་རེད། འཚོ་བ་རྒྱུས་ལོན་ཅིག་བྱེད། གལ་ཡོད་མ་རེད། ང་ཚོ་ཡང་ཅིག་ གནད་འགག་སྣེ་ཅིག་ཡོད་མ་རེད། ང་ཚོ་ནང་ལོགས་ཅིག་ལྟ་དེ་འབུད་འགྲོ་རེད་བ། དེ་གཞན་པ་གལ་དེ་བྱེད་གི་མ་རེད། སྐར་མ་གཅིག་ རེད་བ། སྐར་མ་འདྲི་ཟེར་རེད། མཉམ་དུ་དེ་ནང་ཧར་བཞག་དུས་མི་ཉན་གི་བ། ཉན་ན་དེ་དྲག་གི་རེད། དེ་ལས་སླ་པོ་རེད་བ། དེ་ཁྲིད་ཆོག་གི་རེད་བ། ཡ། ཨོ་དེ་ནས་རེད། ཨོ་དེ་ནས་ཡ་རེད། ཡ། ཁོང་ཚང་སྐྱིད་པོ་འདྲ་ཡོད་ས་རེད། དེ་དང་པོ་འདུག་བ་སྣང་བ། དེ། ང་སྣང་བ་རེད་ད། ཁྱོད་ང་སྣེ་ཁྲིད་འགྲིག་རེད་བ། ཁྱིམ་ཨེ་ཡོད། ཁྱེད་ལ་མྱི་ཡོད་རེད་བ། ཡོད་ནི་རེད། དེ་ནས། དེ་མེད། འོ། ཁྱེད་སྐྱོན་མ་རེད། རྩེད་མོ་ལབ་གི་ཡ། ཁྱེད་སྐྱོན་མ་རེད། གནད་འགག་སྣེ་ཁྲིད་ཡོད་མ་རེད། ང་ཚོ་འདི་སྤྱི་བཏང་ད་སྐད་ཆ་འདྲ་འདྲ་དེ་འདྲ་འགྲོ་འདུག་རེད་བ། ཁ་རུ་དེ་ཅིག་དགོས་གི་མ་རེད། དོགས་པ། དྲ་ཐོག་ཏུ་དེ་འབྱོར་རྒྱུ་དགའ་ནི་མ་རེད། ཨོ་ལགས་སོ་ལགས་སོ། དྲ་ཐོག་འཇོག་གི་མ་རེད་ད། ཁ་རུ་རེད་བ། ད་ཅིག་ཁ་རུ། ཐད་གཏོང་འགྲོ་དེ་ནང་སོང་དེ་དྲ་ཐོག་འཇོག་འགྲོ། ཐད་གཏོང་ཨེ། ཐད་གཏོང་ནི་ལས་སླ་བོ་རེད་ཡ། ཨོ་ཁོང་ཚོ་དེ་སྒང་དུ་བ་ལ་ཡ་ཡོད་རེད་བ། ཨོ་ཡ། དེ་ཡ་ད་འདི་ནས་ཡ་ཅིག་འགྲོ་ད་ཡ། ཡ་ག་ལ། ཨོ་ཁོང་རེད་བ། དེ་ཁོང་ད་ལྟ་འདི་སྒོ་ནང་ནས་ང་འཕྲད་སོང་། རེད་རེད་རེད། ཁྱེད་གཉིས་མ་གཏོགས་ཡོད་མ་རེད་ལེ། ཡོད་མ་རེད། ཨོ་ལགས་སོ་ལགས་སོ། ང་ལ་མྱོང་ཡོད་ལོ། ཨ་ལ། ང་ལ་མྱོང་ཡོད་ལོ། མྱོང་བཟང་འགྲོ་བླ་མ་ཟེར། བླ་མ་རེད་འདི། བླ་མ་ཅི་ཟེར་ལ། ཨོ་ཨོ། རེད་རེད་རེད། ཨོ་ད་ཧ་གོ་དེ། ཡ་དེ་ནས་ཁྱེད་ཚང་འདི་ཇ་ཡོད་རེད་བ། ཇ་ནམ་རྒྱུན་ག་རེ་བཞེས་གི་ཡོད། རྒྱུ་ཆི་རེད་རེད། ཇ་བཏུང་ཡ་ཡོད་རེད་བ་ཇ། ཇ་བཞེས། ཇ་ཟེར་ན་ངི་ཆ་འདི་ཇ་ཡོད་རེད་བ། ཇ་དང་། ཇ་ག་འདྲ་འཐུང་གི་ཡོད། འདི་འཐུང་ད་ངས་བཙུགས། ཇ་འཐུང་མ། ཨོ། ཇ་འཐུང་དེ་ནི། ཨོ་ཇ་འཐུང་གི་རེད། དེ་རྒན་ཆི་མི་འཐུང་ན། ཨོ། དེ་ཟ་མ་དེ་མི་ཆི་ཟེར་ན། ཉིན་གཅིག་ཟ་མ་བཞི་འདྲ་ཉིན་གུང་སྔ་མོ་ཕྱི་དྲོ། ཨོ། ཉི་མ་གཅིག་ལ་ཐེངས་མ་གསུམ་ཁ་ལག་ཟ་གི་རེད་བ། ཨོ་ལེ་ཞོགས་ཀའི་ཁ་ལག་ཅི་ཟ་གི་རེད། ཕྱི་དྲོ། ཞོགས་པ། ངས་ཅི་འཐུང་གི། ཞོགས་པ་ཟིན། ཨོ་ཞོགས་པ། ཞོགས་པ། རྩམ་པ་ཟིན། རྩམ་པ་རེད་བ། རྩམ་པ་ལ་འདི་ཇ་འོ་ཇ་འཐུང་གི་རེད་བ། རེད་རེད། འོ་ཇ་དེ་ཇ་ག་འདྲ་འཐུང་གི་ཡོད། ཇ་ང་ཚོ་དེ་ཇ་རིག་འཛིན་རྡོ་རྗེ་ཟེར་ཇ་རྒྱལ་པོ་རེད། འདི་བཞེས་དང་། དེ་ནོམ་པ་ཆེན་པོ་ཡོད་རེད། ཟླ་བ་ཁ་ཤས་ཅིག་རིང་གང་བེད་སྤྱོད་བཏང་ཆོག་རེད། འདི་ཇ་ཡག་ཡོད་རེད་ཟེར། ཨོ་དེ་ཟེར་ནི་རེད། གོ་གི་རེད་བ། ད་དུ་དེ། ལགས་སོ་ལགས་སོ། ད་ང་ཚོ་དེ་རིང་དུས་ཚོད་འདི་ནི་ཐད་གཏོང་དེ་རིང་ཐེངས་དང་པོ་ཡིན་པ། དེ་གི་ཡང་ཅིག་ག་རེ་ཟེར་དགོས་རེད། ང་ཚོའི་ཚོད་ལྟ་ཡིན་ཨ། དེ་རིང་ཡང་ཐད་གཏོང་ཅིག་ག་རེ་རེད། ཡང་ཆི་ཟིན་རེད། ཨོ་དེ་རེད། ཁོང་ཚོ་ཐད་གཏོང་ཡིན་ས་ང་ནས། ཨོ་ལེ། ཚོད་ལྟ་ཟིན་ནས་དེ་ད་དེ་མི་ཚོད་ལྟ་ཡིན་ས་ཐད་གཏོང་ཡོང་ནས། ཨོ་ལགས་སོ་ལགས་སོ། དེ་ང་ཚོས་འདི་དང་པོ་ཅིག་འགྲོ་གི་ཡིན་ཨ། ཁ་པར་སླེབས་ཤག་ཁྱིའི་ཁ་པར་ཉན་ཤོག་དེ་ང་ཚོ་ག་ལེ་དེ་བྱེད་ཆོག་གི་རེད་བ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ་ཚང་མ་བཀའ་དྲིན་ཆེ་ཨ། ཨོ་ཡ། ཨོ་ཡ། ད་འདི་ནས་མར་ཅིག་འགྲོ་གི་ཡིན་ད། ད་འདི་ནས་མར་ཅིག་ལྷ་ས་གི་རེད། ལྷ་ས་རེད་ནི། ང་ཚོ་ཁམས་པ་རེད། འདི་ན། འདི་ནང་ལས། འདི་ནང་མི་ཡོད་རེད། ཡོད་མ་རེད། དེ་ནས་འདི་ཅི་བཟོ་ས་རེད། ཁང་པ་ཡིན། ཁང་པ། མི་བསྡད་ས་རེད། མི་འདུག་ས། མི་འདུག་ས་རེད། མི་འདུག་ས་ཡ་གཅིག་ལྟ་ན། གཅིག་ལྟ། གཅིག་ལྟ་ཨ་རེད། སྒོ་རྒྱག་ཡ་འགྲོ། དེ་ནས། ཡ་དེ་ནས་སྐུ་ཚེ་རིང་ཨ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ། ད་ང་ཚོས་དེ། ཡ། དེ་རིང་ངས་ཁྱེད་རྣམ་པ་ཚོ་ལ་གསལ་བཤད་ཅིག་བཟོ་བ། འདི་ང་ཚོས་དེ་རིང་ཐད་གཏོང་འདི་ག་རེ་ཡིན་ཟེར་ན། ད་ད་སྔ་ཐད་གཏོང་འདི་འདྲ་ས་ཅིག་གི་དེ་བྱེད་མྱོང་ཡོད་མ་རེད། འདི་ཡིན་ན་ཅིག་ཁྲིམས་མཐུན་ལུགས་མཐུན་དེ་འདྲའི་ཐད་གཏོང་ཅིག་རེད། དེ་ཡིན་དུས་ང་ཚོ་གི་ཡང་ཡུན་རིང་པོ་ཅིག་ལ་ནང་དོན་དེ་བསམ་བློ་བཏང་དེ་འདྲ་བྱས། ད་དེ་རིང་དངོས་སུ་ཅིག་ལྷུན་གྲུབ་བྱུང་དེ་འདྲ་ཅིག་རེད། དེ་ཡིན་དུས་ད་དེ་རིང་ས་ཚིགས་དང་པོ་ཡིན་ན་ང་ཚོ་ཞོགས་ཀ་ད་ནངས་ཞོགས་ཀ་ཡར་ཁྲིན་ཏུ་ནས་ཡར་ཡོང་གི་རེད་བ། དེ་ཡིན་དུས་དེ་རིང་འདི་ལྷ་སྒང་རེད་ཟེར། འདི་ན་ཡང་ཡར་འགྲོ་ས་ལམ་ཁ་ཅིག་ནས་དེ་འདྲའི་འབྲོག་འཁོར་ཅིག་འདུག་བ། དེ་ལ་རྒྱུས་ལོན་ཅིག་བྱས་དེ་འདྲ་བྱས་ཡིན། ད་སྤྱིར་བཏང་ཡིན་ན་ང་ཚོ་གི་ད་ལྟ་ག་རེ་རེད་ཟེར་ན་ཅིག་ཡུལ་སྲོལ་གོམས་གཤིས་ཡིན་ན་རེད། ཨ་ནི་ག་འདྲ་ཟེར་དགོས་རེད། ད་ཅིག་རིག་གནས་ཀྱི་རྒྱབ་ལྗོངས་ཡིན་ན་རེད། འཚོ་བ་རོལ་སྟངས་ཡིན་ན་རེད། དེ་ནས་སོ་སོ་གི་ཅིག་ག་རེ་རེད། ད་འབྲོག་པ་ལ་འབྲོག་པ་གི་ཁྱད་ཆོས་ཡང་དམིགས་བསལ་ཡོད་རེད་བ། ང་ཚོ་བོད་ཡིན་ན་ཡང་བོད་ནང་ལོགས་ནས་ཡང་འདྲ་གི་མི་འདུག་བ། དེ་ཡིན་དུས་ཡང་ང་ཚོ་གི་ཅིག་ཞོར་དུ་རྩེད་མོ་ཁ་མཚར་འདྲ་ལབ་རེད་བ། དེ་ཡིན་དུས་དེ་འདྲ་བྱས་ཐད་གཏོང་སྟབས་བདེ་པོ་ངང་ནས་ཅིག་རྒྱུས་ལོན་འདྲ་བྱས་དེ་འདྲ་བྱས་ཡིན། དེ་ཡིན་དུས་དེ་རིང་ཐེངས་དང་པོ་འདི་ནས་ཅིག་ཚོད་ལྟ་བྱས་དེ་འདྲ་བྱས་ཡིན། དཔེ་ཡག་པོ་བྱུང་སོང་བ། དེ་ཡིན་དུས་ང་ཚོས་ད་རྒྱབ་ལོགས་ནས་ཐད་གཏོང་རིམ་གྱིས་རིམ་གྱིས་ཡར་བྱས་ཡོང་གི་ཡིན། ད་སང་ཉིན་དུ་བ་ལ་ཡང་འདི་ནས་རྟའུ་རེད་ན་ཅིག་ལ་འགྲོ་རེད་བ། དེ་ནས་ང་ཚོས་འདི་ནས་ཕར་ཅིག་ལ་ཐང་རེད། དེ་ནས་ཡར་འགྲོ། ཨ་ནི་ཅིག་བོད་ལྗོངས་ཀྱི་ས་མཚམས་དེ་ཚོ་ཚང་མ་ལ་ཅིག་བསྐོར་ནས་ད་འབྲོག་འཁོར་གྱི་ས་ཆ་ཚང་མ་ལ་ཅིག་འགྲོ་ཐབས་བསམ་པའི་གི་དེ་འདྲའི་རེ་བ་ཆེན་པོ་ཡོད། དེ་ཡིན་དུས་བརྒྱ་ཆ་100་གི་དེ་འདྲ་འགྲོ་གི་ཡིན། དེ་ཡིན་དུས་ཁྱེད་རྣམ་པ་ཚོས་ཨ་ནི་ད་དེ་རིང་གི་ཐད་གཏོང་དེ་ཚོད་ལྟ་ཙམ་ཡིན། དེ་ཡིན་དུས་ཚང་མ་ལོག་གི་ད་རྒྱབ་སྐྱོར་རེད། ཐུགས་ཁུར་མང་ཙམ་གནང་རོགས་ཟེར་གྱི་དེ་ཡིན། ད་ལོ་གསར་པ་གི་ནང་ནས་གྲ་སྒྲིག་ཕུན་སུམ་ཚོགས་པོ་བྱས་དེ་འདྲ་བྱས་སླེབས་ཡོང་རྒྱུ་ཡིན། དེ་ཡིན་དུས་ང་ཚོ་བརྒྱ་ཆ་100་གི་ཨ་ནི་ད་ལོ་གི་ལོ་ལ་དམིགས་བསལ་བ་ཡོད་ཟེར་ཡ་དེ་ཡིན། ཨ་ནི་ཚང་མ་ལྟད་མོ་ག་ལེ་མཐོང་གི་རེད་བ། དེ་ནི་དོ་དགོང་གི་ཐད་གཏོང་དེ་ཙམ་བྱས། ཨ་ནི་ཚང་མ་ལོ་སྐུ་གཟུགས་གསལ་ཐང་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད།